བཀྲ་ཤིས་བདེ་ལེགས། སླར་ཡང་ང་ཚོའི་ཟླ་རེའི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ང་ནི་ཟླ་བ་འདིའི་བོད་སྐད་ལས་རིམ་སྙན་སྒྲོན་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཞུས་པ་ཁག་ཅིག་ནི། ཏོག་དབྱིབས་སྔོན་འགོག་གི་སྨན་ཁབ་སྐོར་དང་། དེ་ག་ནང་བཞིན་སློབ་མའི་གསར་གཏོད་ཀྱི་སྐོར། སྐབས་12པའི་སློབ་མའི་ལྷན་ཚོགས་ཀྱི་ཚོགས་གཙོ་འོས་བསྡུ་སྐོར་བཅས་ཆགས་བསྡད་ཡོད། གསར་འགྱུར་རྒྱས་པ་རྣམས་མུ་མཐུད་གཟིགས་རོགས་གནང་། ཏོག་དབྱིབས་སྔོན་ཁབ་ཀྱི་ལས་རིམ་སྐོར། ཟླ་འདིའི་ཚེས་9ཉིན་སེར་སྨད་ཕྱག་མཛོད་བློ་བཟང་དབྱིག་གཉེན་དང་། སེར་བྱེས་ཕྱག་མཛོད་དགེ་བཤེས་དཔལ་ལྡན་གཉིས་ཆེད་ཕེབས་ཀྱིས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་མཐོ་སློབ་ཀྱི་སློབ་གཉེར་པ་དང་། སྨན་རྩིས་མཐོ་སློབ་ཀྱི་སློབ་གཉེར་པ་སོགས་མི་གྲངས་238ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་སྨན་ཁབ་རིམ་པ་དང་པོ་དེ་བརྒྱབ་ཐུབ་པ་བྱུང་ཡོད། དེ་ཡང་བློ་སྤྱི་སྐུ་ངོ་དང་འདི་ག་མཐོ་སློབ་ཀྱི་འཛིན་སྐྱོང་འབྲེལ་ལམ་བརྒྱུད། སེ་ར་བྱེས་སྨད་གཉིས་ཀྱི་སྦྱིན་བདག་མཐུན་འགྱུར་གནང་ནས། མཐོ་སློབ་འདི་ད་ལྟའི་ཆར་དངོས་ཞུགས་སློབ་གཉེར་པ་དག་ལ་སྔོན་ཁབ་རིམ་པ་དང་པོ་བརྒྱབ་ཐུབ་པ་བྱུང་བ་དང་། དེ་བཞིན་དུ་དར་ཐང་སྲས་མོ་ཚེ་རིང་དགེ་ལེགས་དཔལ་མོ་ལགས་ནས་སྦྱིན་བདག་གནང་བ་བརྒྱུད། འདི་ག་མཐོ་སློབ་ཀྱི་དགེ་ལས་གྲངས་33ལ་ཕྱི་ཚེས་7ཉིན་སྔོན་ཁབ་དང་པོ་བརྒྱབ་ཐུབ་པ་བྱུང་ཞིང་། སྲས་མོ་མཆོག་ནས་འདི་ག་མཐོ་སློབ་ཀྱི་དགེ་ལས་ཡོངས་ལ་ཁ་རས་སོགས་ནད་ཡམས་སྔོན་འགོག་གི་འབྲེལ་བའི་མཐུན་རྐྱེན་མང་པོ་ཞིག་ཐད་སྦྱིན་བདག་རོགས་སྐྱོར་གནང་ཡོད། སློབ་མ་གསར་བསྡུ་གསལ་བསྒྲགས་སྐོར། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བོད་ཀྱི་རིག་གནས་ཉེ་བའི་གཙུག་ལག་རབ་འབྱམས་པ། BA in Tibetan Studies དང་གཙུག་ལག་རབ་འབྱམས་པའི་སློབ་མ། MA in Tibetan Studies གསར་ཞུགས་གནང་གཏན་འཁེལ་བའི་གསལ་བསྒྲགས་དེ་སྔོན་ཕྱི་ཟླ་6པའི་ཚེས་5ཉིན་ཕུལ་ཟིན་ཀྱང་། ཡུལ་དུས་གནས་སྟངས་ལ་གཞིགས་ནས་ཕྱི་ཟླ་7པའི་ཚེས་20བར་ཕར་འགྱངས་བྱ་རྒྱུ་དང་། ཉེ་བའི་གཙུག་ལག་རབ་འབྱམས་པའི་ནང་བོད་ཁྱིམ་སློབ་མ་གང་ཞིག་ཆ་སྙོམས་ཀྱི་བརྒྱ་ཆ་50ལོན་ཞིང་བོད་ཡིག་བརྒྱ་ཆ་60ལོན་པ་དག་ལའང་དམིགས་བསལ་སློབ་ཡོན་གྱི་བཀའ་འཁྲོལ་ཐོབ་ཅིང་། བོད་ཀྱི་ཁྱབ་ཁོངས་མིན་ན་ཡང་ཆ་རྐྱེན་ཚང་བའི་དོན་གཉེར་ཅན། བོད་ཡིག་ཆེད་སྦྱོང་སྡེ་ཚན་ཁོངས་སུ་འཛུལ་ཞུགས་བྱེད་མཁན་དག་ལའང་སློབ་ཡོན་དགོངས་བཞེས་གནང་བའི་བཀའ་འཁྲོལ་ཐོབ་པ་ལགས་ན། བོད་ཀྱི་རིག་གནས་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པའི་ཐོག་སློབ་སྦྱོང་གནང་འདོད་ཡོད་པ་རྣམས་ང་ཚོའི་མཐོ་སློབ་ཀྱི་དྲ་ཚིགས་དང་ངོ་དེབ། Facebook། Instagram བཅས་སུ་གཟིགས་པར་ཞུ། དེ་དང་ཆབས་ཅིག་ང་ཚོའི་བར་བརྒལ་སློབ་སྤྱི་འབུམ་རམས་པ་བསྟན་འཛིན་དགེ་རྒན་མཆོག་ནས་ངོ་སྤྲོད་གནང་གསལ། བཀྲ་ཤིས་བདེ་ལེགས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་འབུལ་བའི་ཐོག་ནས། ཨ་ནི་ད་ལན་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྤྱི་ལོ་2020དང་2022ལོའི་གི་སློབ་དུས་ཨ་ནི་སློབ་འཇུག་གསལ་བསྒྲགས་དང་འབྲེལ་བའི་སྐོར་ལ་ཨ་ནི་གསལ་བཤད་ཁ་ཤས་ཤིག་ཞུ་ཡ་ཡིན། ཨ་ནི་འདི་ལོ་སྤྱི་བཏང་བོད་རིག་པའི་ཆེད་སྦྱོང་སྡེ་ཚན། ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དང་། གཙུག་ལག་རབ་འབྱམས་པའི་གི་ས་མིག་གི་གསལ་བསྒྲགས་དེ། གཞི་རྩའི་ཁ་སང་སྤྱི་ཟླ་6པའི་གི་ཚེས་5ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་ཡོད། ད་ག་ནང་བཞིན་དེ་དང་ཕྱོགས་མཚུངས་པའི་ཐོག་ནས་ད་ནི་ང་ཚོ་དེང་དུས་སྡེ་ཚན་གྱི་ཁྱབ་ཁོངས་ཀྱི་སྤྱི་བཏང་སློབ་བསྡུ་བྱེད་ཡག་གི་ཡོངས་ཁྱབ་གསལ་བསྒྲགས་དེ་གཞི་རྩའི་དྲ་ཐོག་ལ་སྤེལ་ཡོད་རེད། ཡིན་ན་ཡང་ད་འཛིན་གྲྭ་12ཀྱི་གཅིག་གི་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་ད་ལྟ་གསལ་བསྒྲགས་མ་ཐོན་བར་དུ་ལ། ཨ་ནི་དེང་རབས་སྡེ་ཚན་གྱི་ཁྱབ་ཁོངས་ཀྱི་སློབ་བསྡུའི་སྙན་ཞུ་ཕུལ་ཡག་དེ་ད་ལྟ་ང་ཚོ་ཡོངས་སུ་གྲ་སྒྲིག་བྱེད་ཐུབ་མ་སོང་ཞུ་བ་ཡིན། ཨ་ནི་འཛིན་གྲྭ་12ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་ཐོན་པ་དང་ཨ་ནི་ང་ཚོས་ད་ལྟ་དྲ་རྒྱའི་གི་ཐོག་ནས་རྣམ་པ་ཚོ་སྙན་ཞུ་ཕུལ་ཡག་དེ་གྲ་སྒྲིག་ཞུ་གི་ཡིན། ཨ་ནི་གཞི་རྩའི་ད་ལོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ང་ཚོ་ད་དེང་རབས་བོད་རིག་པའི་སྡེ་ཚན་ཆེད་སྦྱོང་སྡེ་ཚན་གྱི་ཁྱབ་ཁོངས་གཅིག་དང་། ཨ་ནི་དེང་རབས་སྡེ་ཚན་གྱི་ཁྱབ་ཁོངས་གཙོ་བོ་གཉིས། སྡེ་ཚན་ཆེན་པོ་གཉིས་ཡོད་པའི་ནང་ནས། ཨ་ནི་བོད་རིག་པའི་ཁྱབ་ཁོངས་འདྲ་བོ་ཆ་མཚོན་ན། ཨ་ནི་འདི་ལོ་ཉེ་བའི་གཙུག་ལག་རབ་འབྱམས་པ་གི་ས་མིག་60ཞིག་དང་། ད་ག་ནང་བཞིན་གཙུག་ལག་རབ་འབྱམས་པ་གི་ས་མིག་40བྱས་ནས་ས་མིག་100ཅིག་ད་བོད་རིག་པ་དང་འབྲེལ་བ་གཙོ་བོ་ཆེད་སྦྱོང་བྱེད་ཡག་ཆེད་དུ་ལ་ས་མིག་ཡོངས་ཁྱབ་གསལ་བསྒྲགས་བྱས་ཡོད། སློབ་འཇུག་བྱེད་ཡག་གི། ཨ་ནི་དེ་ནང་ལོགས་ནས་གཞི་རྩའི་ད་ཉེ་བའི་གཙུག་ལག་རབ་འབྱམས་པ་འདྲ་བོ་ཆ་བཞག་ན། འཛིན་གྲྭ་12ཀྱི་ལག་འཁྱེར་ཡོད་མཁན། ཨ་ནི་ཆ་སྙོམས་ཀྱི་སློབ་ཚན་ལ་བརྒྱ་ཆ་50ལོངས་མཁན་དང་། ད་ག་ནང་བཞིན་གྱི་ཨ་ནི་བོད་ཡིག་ཐོག་ལ་དམིགས་བསལ་གྱི་བརྒྱ་ཆ་60ལོངས་ཡོད་ན། ཨ་ནི་ཐད་ཀར་ཚུད་རྒྱུགས་མ་དགོས་པའི་ཐོག་ནས་ཉེ་བའི་གཙུག་ལག་རབ་འབྱམས་པ་ནང་ལ་འཛུལ་ཞུགས་བྱེད་ཡག་གི་ཆ་རྐྱེན་གཅིག་དང་། ཨ་ནི་འཛིན་གྲྭ་12ཀྱི་ཆ་རྐྱེན་མེད་པའི་ཐོག་ནས་ཨ་ནི་འཛིན་གྲྭ་12དང་ཤེས་ཚད་མཉམ་པ་བོད་ནས་སླེབས་མཁན་ཡིན་ན་འདྲ། ཆུ་སྟོད་ཁག་ནས་ག་པར་ཕེབས་མཁན་ཡིན་ན། ཨ་ནི་ཡང་ཚུད་རྒྱུགས་ཀྱི་ཐོག་ནས་འཛུལ་ཞུགས་བྱེད་ཡག་གི་གོ་སྐབས་གཉིས་ཡོད་རེད། དེ་འདྲ་ཡིན་དུས་ད་དེའི་སྐོར་འདི་ལ་ཁ་སང་ཐོག་མའི་ཆ་བྱས་ན་སྤྱི་ཟླ་6པའི་གི་ཚེས་30བར་དུ་ལ་ཨ་ནི་ དུས་བཀག་དང་པོ་དེ་སྤེལ་བ་ཡིན། ཡིན་ན་ཡང་ད་ཡུལ་དུས་གནས་སྟངས་ལ་གཞིགས་པའི་ཐོག་ནས་ཨ་ནི་ང་ཚོ་ཉེ་ལམ་བསྐྱར་དུ་སྤྱི་ཟླ་བདུན་པའི་གི་ཚེས་20བར་དུ་ལ་ཨ་ནི་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་གི་སློབ་བསྡུ་གི་དུས་བཀག་དེ་ཕར་འགྱངས་ཞུས་ཡོད། ཨ་ནི་དེ་ངེས་པར་དུ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ད་དེ་སློབ་བསྡུ་བོད་རིག་པའི་གི་ཁྱབ་ཁོངས་ཀྱི་ནང་ནས་བོད་ཡིག་ཆེད་སྦྱོང་སྡེ་ཚན་གྱི་ཁྱབ་ཁོངས་ཀྱི་ཐོག་ནས་སློབ་བསྡུ་གི་ཐོག་ལ་ཏོག་ཙམ་ཕྲན་བུ་འགྱུར་བ་ཕྱིན་པ་དེ། ཨ་ནི་ཁ་སང་ཐོག་མ་ཉེ་བའི་གཙུག་ལག་རབ་འབྱམས་པ་ལ་འཛུལ་མཁན་གྱི་ཨ་ནི་འཛིན་གྲྭ་12ཀྱི་ཐོན་མཁན་ཡིན་ན་ཆ་སྙོམས་བརྒྱ་ཆ་60དགོས་ཡ་ཅིག་དེ་བརྒྱ་ཆ་60དེ་བརྒྱ་ཆ་50ཆགས་ཡ་དང་། ད་ག་ནང་བཞིན་གྱི་བོད་ཡིག་ཆེད་སྦྱོང་སྡེ་ཚན་ནང་ལ་འཛུལ་མཁན་ཡིན་ན་ཨ་ནི་དམིགས་བསལ་གྱི་ད་སྤྱི་ཁྱབ་ཡིག་ཚང་རེད། ང་ཚོ་འདི་ནས་འཛིན་སྐྱོང་གི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དགོས་པ་དམིགས་ཡུལ་གཙོ་བོ་ཟིན་པའི་ཐོག་ནས་ཨ་ནི་སྤྱི་ཁྱབ་ཡིག་ཚང་ལ་བཀའ་འཁྲོལ་ཞུས་ནས་བཀའ་འཁྲོལ་ཐོབ་པའི་ཐོག་ནས་ཨ་ནི་བོད་ཡིག་ཆེད་སྦྱོང་སྡེ་ཚན་ལ་འཛུལ་མཁན་ཡིན་ན་ཨ་ནི་དམིགས་བསལ་གྱི་ད་སློབ་ཡོན་གྱི་ཐོག་ལ་མཐུན་རྐྱེན་སློབ་གཉེར་བ་ཅིག་ཆ་རྐྱེན་ཚང་བའི་རིགས་ལ་ཨ་ནི་མཐུན་འགྱུར་བྱེད་ཡག་གི་དམིགས་བསལ་གྱི་དགོངས་བཞེས་ཤིག་ཐོབ་སོང་ཟེར་ལན་དེ་གསལ་བཤད་ཅིག་ཞུ་ཡ་ཡིན། འོ་དེ་འདྲ་ཡིན་དུས་ད་དེ་འདྲའི་གི་གསལ་བཤད་རིམ་པ་གཉིས་ཀྱི་ཐོག་ནས་ཨ་ནི་ད་ལྟ་རྣམ་པ་ཚོའི་ངོས་ནས་སློབ་འཇུག་གི་ཐོག་ལ་དམིགས་བསལ་ཐུགས་སྣང་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་ལྟ་སློབ་འཇུག་གི་སྙན་ཞུ་ཕུལ་ཕྱོགས་ཀྱི་ཐོག་ལ་གསལ་བཤད་བསྡུས་ཙམ་ཞིག་ཞུ་བ་ར་བྱས་ན། ཨ་ནི་ད་ལོ་དམིགས་བསལ་ཅིག་ཁྱེད་རྣམ་པ་ཚོའི་ངོས་ནས་དྲ་ཐོག་ནས་སྙན་ཞུ་འགེངས་ཤོག་ཀྱང་ཞུས་ཡོད། ད་ལྟ་Google Form ཟེར་ཡ་དེ། ད་དེ་ནང་ལོགས་ནས་སྤྱིར་བཏང་ཅིག་དགོས་ངེས་ཅན་གྱི་ཁ་ཤས་ཅིག་སྦྱང་དགོས་ཡ་མ་གཏོགས་ཅིག་ཟང་ངེ་ཟིང་ངེ་ཞེ་དྲག་མེད་པའི་ཐོག་ནས་ཨ་ནི་གཙུག་ལག་རབ་འབྱམས་པ་ཡིན་ན་རིག་ཚན་སོ་སོ་གི་ཁྱབ་ཁོངས་དཔེ་ཆ་བཞག་ན་བོད་ཀྱི་སྐད་ཡིག་གི་ཐོག་ལ་ཆེད་སྦྱོང་གནང་ཡ་ཡིན་ན་ཨ་ནི་བོད་ཀྱི་སྐད་ཡིག་བདམས་པའི་ཐོག་ནས་སྙན་ཞུ་ཕུལ་ཡ་འགེངས་ཤོག་རྒྱག་ཡ་དང་། ད་ག་ནང་བཞིན་གྱི་རྩོམ་རིག་གི་ཐོག་ལ་ཆེད་སྦྱོང་གནང་ཡ་ཡིན་ན་ཨ་ནི་རྩོམ་རིག་གི་ཐོག་ལ་འགེངས་ཤོག་རྒྱག་ཡ། ཨ་ནི་ནང་པའི་ལྟ་གྲུབ་ཐོག་ལ་ཆེད་སྦྱོང་གནང་ཡ་ཡིན་ན་ནང་པའི་ལྟ་གྲུབ་ཀྱི་སྡེ་ཚན་ཐོག་ལ་འགེངས་ཤོག་དེ་བདམས་ཡ་བྱས། ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་ཆེད་སྦྱོང་གནང་ཡ་ཡིན་ན་བོད་ཀྱི་ལོ་རྒྱུས་ཐོག་ལ་ཆེད་སྦྱོང་འདེམས་སྒྲུག་བྱེད་ཡ་བྱས་ནས་ད་རིག་ཚན་བཞི་གི་ང་ཚོ་གཙུག་ལག་རབ་འབྱམས་པ་འདྲ་བོ་ཆ་བཞག་ན་རིག་ཚན་གཙོ་བོ་བཞི་གི་ཐོག་ལ་ཨ་ནི་སློབ་འཇུག་ཆེད་སྦྱོང་བྱེད་ཡ་གི་གོ་སྐབས་ཡོད་ཞུ་ཡ་ཡིན། དེ་འདྲ་ཡིན་དུས་དེ་དམིགས་བསལ་གྱི་ད་ལྟ་ང་ཚོ་ད་ད་ལོ་འདྲ་བོ་ཆ་བཞག་ན་སྔ་མ་ལོ་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཆེད་སྦྱོང་གི་ས་མིག་གསར་པ་བྱས་ནས་སློབ་འཇུག་བྱེད་ཐུབ་པ་བྱུང་ཡོད་རེད། ད་ལོ་ཡིན་ན་ཨ་ནི་དམིགས་བསལ་གྱི་ད་ལྟ་ལྟ་གྲུབ་ཀྱི་ཐོག་ལ་སློབ་འཇུག་བྱེད་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། རིག་ཚན་བཞི་ཀ་གི་ཐོག་ལ་ད་སློབ་འཇུག་བྱས་ནས་སློབ་དུས་འགོ་ཚུགས་ཡག་གི་རེ་བ་བྱེད་ཀྱི་ཡོད། དེ་འདྲའི་དེ་ལྟ་གྲུབ་འདྲ་བོ་ཆ་བཞག་ན་དམིགས་བསལ་གྱི་ད་སྐྱབས་མགོན་རིན་པོ་ཆེ་གི་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་བསླབ་གཞི་གཙོ་བོ་བཞག་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་མཐུན་པའི་ཐོག་ནས་ཨ་ནི་དེ་འདྲའི་གི་བསླབ་གཞི་དམིགས་བསལ་ཆེད་སྦྱོང་དེ་བྱེད་ཡག་གི་གོ་སྐབས་ཡོད་རེད། དེ་དང་དེ་མཚུངས་པའི་ཐོག་ནས་ད་རིག་ཚན་ཁག་གཞན་པ་ཚང་མ་སོ་སོ་སོ་གི་ཁྱབ་ཁོངས་ཀྱི་ཆེད་སྦྱོང་བྱེད་ཡག་གི་གོ་སྐབས་དེ་འདྲ་ཞིག་ཡོད་ཞུ་བ་ཡིན། ཨ་ནི་གོང་དུ་ཞུས་པ་ནང་བཞིན་གཞི་རྩའི་གི་ད་རིག་ཚན་ཁག་དེང་རབས་སྡེ་ཚན་དེ་གི་དེ་འཛིན་གྲྭ་12ཀྱི་གྲུབ་འབྲས་ཐོན་པ་དང་ཨ་ནི་ང་ཚོ་དྲ་ཐོག་ནས་རྣམ་པ་ཚོ་ཡི་འགེངས་ཤོག་རྒྱག་ཡག་གི་གོ་སྐབས་དེ་ཕུལ་གྱི་ཡིན། ཨ་ནི་གོང་དུ་གསལ་བཤད་བྱས་པ་ནང་བཞིན་གཞི་རྩའི་ད་འདི་ལོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་དེང་རབས་སྡེ་ཚན་རེད། ཨ་ནི་བོད་རིག་པའི་སྡེ་ཚན། ཆེད་སྦྱོང་བོད་ཡིག་ཆེད་སྦྱོང་སྡེ་ཚན་གཉིས་ཀ་གི་ཐོག་ནས་བོད་རིག་པའི་ཁྱབ་ཁོངས་ཀྱི་ཐོག་ནས་གོང་དུ་ཞུས་པ་ནང་བཞིན་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པ་ལ་ས་མིག་60དང་ཨ་ནི་གཙུག་ལག་རབ་འབྱམས་པའི་ས་མིག་40། ཁྱོན་བསྡོམས་ས་མིག་100དེ་བོད་ཡིག་ཆེད་སྦྱོང་བྱེད་ཡག་གི་ས་མིག་100གི་གོ་སྐབས་ཡོད་རེད། ད་ག་ནང་བཞིན་དེང་རབས་སྡེ་ཚན་གྱི་ཁོངས་དུ་ལ་ཨ་ནི་གཞི་རྩའི་ས་མིག་480ཅིག་ད་ལྟ་སློབ་འཇུག་བྱེད་ཡག་གི་འཆར་གཞི་ཡོད། ཨ་ནི་དེའི་ཁོངས་སུ་ནང་ལོགས་ལ་གློག་ཀླད་སྡེ་ཚན་ལ་ས་མིག་60། ད་ག་ནང་བཞིན་ཚོང་རིག་སྡེ་ཚན་ལ་ས་མིག་60། ཨ་ནི་ཚོང་ལས་སྡེ་ཚན་ལ་ས་མིག་60། ཨ་ནི་ད་སྒྱུ་རྩལ་སྡེ་ཚན་གྱི་ཁྱབ་ཁོངས་ལ་ཁྱོན་བསྡོམས་ས་མིག་300ཅིག་ཆགས་བསྡད་ཡོད་རེད། དེ་ནང་ལོགས་ནས་ད་གཞི་རྩའི་སློབ་ཚན་གྱི་ད་ནང་གསེས་འདྲ་བོ་དབྱེ་བ་ཡིན་ན། ཚོང་རིག་དང་ད་ག་ནང་བཞིན་ལོ་རྒྱུས་ཨ་ནི་ཆབ་སྲིད་རིག་པ་གཙོ་བོ་གྱུར་པའི་ཐོག་ནས་ས་མིག་61། ད་ག་ནང་བཞིན་ཚོང་རིག་དང་ཆབ་སྲིད་རིག་པ་ཨ་ནི་སྤྱི་ཚོགས་ཚན་རིག་སློབ་ཚན་གསུམ་ཆེད་སྦྱོང་གི་ཐོག་ནས་ས་མིག་60། ད་ག་ནང་བཞིན་གྱི་ལོ་རྒྱུས་རིག་པ་དང་དབྱིན་ཇི་བྱས་ཨ་ནི་སེམས་ཁམས་རིག་པ་ སློབ་ཚན་བདམས་པའི་ཐོག་ནས་ས་མིག་60། ཨ་ནི་དབྱིན་ཇི་བྱས་ཆབ་སྲིད་རིག་པ། ད་ག་ནང་བཞིན་སྤྱི་ཚོགས་ཚན་རིག་བདམས་པའི་ཐོག་ནས་ཆེད་སྦྱོང་གི་སློབ་ཚན་ས་མིག་60། ཨ་ནི་ཆབ་སྲིད་རིག་པ་དང་གསར་འགོད་རིག་པ། དེ་ནི་དབྱིན་ཡིག་བཅས་ཐོག་ནས་ས་མིག་60་བྱས་ནས། ཨ་ནི་སྒྱུ་རྩལ་སྡེ་ཚན་གྱི་ཁོངས་གཏོགས་ལ་དམིགས་བསལ་གྱི་ས་མིག་300་ཅིག་སློབ་འཇུག་བྱེད་ཡག་གི་གོ་སྐབས་དེ་འདྲ་ཡོད། དེ་འདྲ་ཡིན་དུས་ད་ག་ད་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་འདི་ལོ་སློབ་དུས་2021་ནས་22་ཀྱི་སློབ་དུས་དེ་ནང་ལོགས་ལ་ཨ་ནི་ཁྱོན་བསྡོམས་ས་མིག་580་ཅིག་ཡོངས་ཁྱབ་ཀྱི་ཐོག་ནས་སློབ་འཇུག་བྱེད་ཡག་གི་གསལ་བསྒྲགས་སྤེལ་གྱི་ཡོད་ཞུ་བ་ཡིན། དོན་གཉེར་ཅན་ཚང་མས་ཐུགས་སྣང་གནང་རོགས་གནང་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། དེ་མིན་གྱི་གཙུག་ལག་སློབ་གཉེར་བ་Undergraduate རྣམས་ཀྱི་འཛུལ་ཞུགས་སྙན་ཞུའི་འགེངས་ཤོག་ཡང་ན་Google Form འདི་ནི་འཛིན་རིམ་12་ཀྱི་གྲུབ་འབྲས་ཐོན་ཚར་རྗེས་མ་གཏོགས་འགེངས་ཤོག་དེ་བཀང་མི་ཐུབ། སྐབས་12་པའི་སློབ་གཉེར་ལྷན་ཚོགས་ཀྱི་ཚོགས་གཙོའི་འོས་བསྡུ་སྐོར། ཟླ་འདིའི་ཚེས་18་ཉིན་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྐབས་11་པའི་སློབ་གཉེར་ལྷན་ཚོགས་ནས་གསལ་བསྒྲགས་སྤེལ་བ་བཞིན། སྤྱི་ལོ་2021་ནས་སྤྱི་ལོ་2022་བར་གྱི་སྐབས་12་པའི་སློབ་གཉེར་ལྷན་ཚོགས་ཀྱི་ཚོགས་གཙོའི་འོས་བསྡུ་སྐོར་དེ་ཆགས་འདུག། དེ་ཡང་སྐབས་11་པའི་ཚོགས་གཙོ་པད་མ་མཁའ་འགྲོ་ལགས་ཀྱིས་གསུངས་གསལ། སྐབས་12་པའི་སློབ་གཉེར་ལྷན་ཚོགས་ཀྱི་ཚོགས་གཙོ་འོས་མི་བཞེས་མཁན་རྣམས་ནི་ཟླ་བ་འདིའི་ཚེས་25་ཉིན་གྱི་ཕྱི་དྲོ་ཕྱག་ཚོད་7་པ་མ་འགྱངས་བར། སྐབས་11་པའི་སློབ་གཉེར་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་སར་ངོ་བཅར་དང་། གལ་ཏེ་ས་གནས་ལ་མེད་ཚེ་དྲ་ཐོག་བརྒྱུད། རང་ཉིད་ཀྱི་འོས་མི་བཞེངས་པའི་འགེངས་ཤོག་བཀང་སྟེ། དེབ་སྐྱེལ་མཚན་རྟགས་འགོད་དགོས་པ་གསུངས་འདུག། དེ་ཡང་ད་ཟླ་འདི་གི་ཚེས་18་ནས་ཚེས་25་དགོང་མོ་ཆུ་ཚོད་7་པ་མ་འགྱངས་པའི་ཐོག་དེབ་འགོད་འདི་གནང་ཚར་བ་དགོས་རེད་ཞུ་ཡ་ཡིན། ཨ་ནི་དེབ་འགོད་འདི་བཀང་པ་ལ་གཙོ་བོ་འགེངས་ཤོག་ཅིག་ཡོད་རེད། འགེངས་ཤོག་འདི་སྐབས་11་པའི་སློབ་གཉེར་ལྷན་ཚོགས་ཀྱི་ཚོགས་གཙོ་ཡང་ན་ཚོགས་གཞོན་གཉིས་དང་འབྲེལ་བ་བྱས་རྗེས་ཨ་ནི་ཕོམ་ཤོག་འདི་བཀང་དགོས་རེད་ཅེས་འདི་ཞུ་ཡ་ཡིན། ཟླ་བ་འདིའི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། དེ་དང་ཆབས་ཅིག་ང་ཚོའི་མཐོ་སློབ་ཀྱི་དྲ་རྒྱའི་ཁ་བྱང་ནི། www.dalaiLamaInstitute.edu.in། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ་ཞུ་བ་དང་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།